This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་10་པ་ཡི་ཚེས་1་དང་། ཕྱི་ལོ་2024་ལོ་ཡི་ཕྱི་ཟླ་12་པ་གི་ཚེས་2། གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་ཨོ་སི་ཁྲེ་ལི་ཡ་ཡི་བོད་དོན་ལྷན་ཁང་གི་ལོ་འཁོར་འགན་འཛིན་ལྷན་ཚོགས་ཉིན་གཉིས་ཀྱི་རིང་འཚོགས་ནས་འདས་པའི་ལོ་གཅིག་གི་ལས་དོན་གྱི་ཐད་ལ་བསྐྱར་ཞིབ་དང་མ་འོངས་ཐབས་ཇུས་ཀྱི་འཆར་འགོད་སོགས་ཀྱི་ཐད་ལ་གྲོས་བསྡུར་གནང་འདུག་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་རྒྱལ་སྤྱི་ཡི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་16་པ་ཡི་ཐོག་བོད་ཀྱི་ཚན་རིག་བརྡ་ཆད་600་ལྷག་ཙམ་ཞིག་གཏན་འབེབས་བྱུང་ཡོད་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་དེང་དུས་ཀྱི་རྒྱ་ནག་ཅེས་པའི་ལེ་ཚན་ཞིག་དང་བཅས། ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། ཨོ་སི་ཁྲེ་ལི་ཡ་ཡི་བོད་དོན་ལྷན་ཁང་གི་ལོ་འཁོར་འགན་འཛིན་ལྷན་ཚོགས་ཉིན་གྲངས་གཉིས་ཀྱི་རིང་འཚོགས་ནས་འདས་པའི་ལོ་གཅིག་གི་ལས་དོན་གྱི་ཐད་ལ་བསྐྱར་ཞིབ་དང་། མ་འོངས་ཐབས་ཇུས་འཆར་འགོད་སོགས་ཀྱི་ཐད་ལ་གྲོས་བསྡུར་གནང་ཡོད་འདུག། ཕྱི་ཟླ་11་པ་ཡི་ཚེས་30་དང་ཕྱི་ཟླ་12་པ་ཡི་ཚེས་1་སྟེ། རེས་གཟའ་སྤེན་པ་ཉིན་དང་རེས་གཟའ་ཉི་མ་ཉིན་ཉིན་གྲངས་གཉིས་ཀྱི་རིང་ཨོ་སི་ཁྲེ་ལི་ཡ་ཡི་མེལ་བོརན་ས་གནས་ཀྱི་ཏཱ་ར་ཆོས་ཚོགས་སུ་ཨོ་སི་ཁྲེ་ལི་ཡ་ཡི་བོད་དོན་ལྷན་ཁང་གི་ལོ་འཁོར་འགན་འཛིན་ལྷན་ཚོགས་བསྡུས་ནས། ཡུལ་དེའི་གྲོས་ཚོགས་འཐུས་མི་ལྕམ་ཇེ་ནེ་ཐི་རེ་སི་གི་གཙོ་སྐྱོང་གི་འོག་ཨོ་སི་ཁྲེ་ལི་ཡ་ཡི་བོད་དོན་ལྷན་ཚོགས་ཀྱིས་འདས་པའི་ལོ་གཅིག་གི་རིང་གི་ལས་དོན་ལ་བསྐྱར་ཞིབ་དང་མ་འོངས་ཕྱི་ལོ་2025་ལོ་ཡི་ལས་དོན་གནང་ཕྱོགས་དང་ལོ་ལྔ་ཡི་ལས་དོན་ཐབས་ཇུས་ཀྱི་འཆར་འགོད། རྒྱལ་སྤྱི་ཡི་ཁོར་ཡུག་དང་བོད་དོན་གནས་བབ་སོགས་ཀྱི་གྲོས་བསྡུར་གནང་ཡོད་པ། ཨོ་སི་ཁྲེ་ལི་ཡ་ཡི་བོད་དོན་ལྷན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་ཁང་གསར་བསྟན་འཛིན་བློ་བཟང་ལགས་ནས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ལགས་འོང་། ད་ལྟ་ཐབས་ཇུས་ཚོགས་འདུ་དེ་ནི་ཉི་མ་གཉིས་འདུག་ཚོགས་གནང་ཡོད་རེད། ད་ཚོགས་ས་དེ་ང་ཚོ་མེལ་བོན་ལ་ཏཱ་ར་ཆོས་ཚོགས་ཅིག་ལ་འདུག་ཚོགས་རེད། ཨ་ནི་དེ་ནས་དེ་ཚོགས་བྱས་ཨ་ནི་ད་ལྟ་འདས་པའི་ལོ་གཅིག་ནང་གི་ད་ལས་འགུལ་དེ་གའི་ལ་དཔྱད་ཞིབ་བྱས་ཅིག་དང་། ཨ་ནི་རྗེས་མ་ལོ་2025་ལོ་ལ་ཨ་ནི་ང་ཚོ་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་མེད། ཨ་ནི་ལོ་ལྔ་གི་ནང་ལོགས་ལ་ཡང་འཆར་གཞི་སྤེལ་ཐུབ་ཡ་ག་རེ་ཡོད་མེད། ཨ་ནི་ཅིག་ད་རྒྱལ་སྤྱིའི་གི་ཁོར་ཡུག་དང་ད་ད་ལྟའི་གི་ཨ་ནི་བོད་པའི་གི་གནས་བབ་དང་དེ་གས་ཅིག་མང་པོ་ཅིག་ང་ཚོ་ད་ང་ཚོ་སེ་ནེ་ཊར་ཇེ་ནེ་ཊི་རའི་སི་མོ་རང་ཆ་བཞག་ན་དཔེ་ཉམས་མྱོང་ཆེན་པོ་ཞེ་པོ་རེད་འདུག་བ། དེ་འདྲའི་སྒང་ལ་བྱས་ཙང་ད་དེ་རིང་ང་ཚོ་དེ་ཐབས་ཇུས་ཚོགས་འདུ་དེ་གཙོ་སྐྱོང་གནང་མཁན་ཆ་ཚང་ཅིག་མོ་རང་གིས་འདུག་གནང་བྱས་ནས་ཧ་ལས་པའི་ཚགས་ཚུད་པོ་ཡག་པོ་བྱུང་སོང་། དེ་བཞིན་ཁོང་གིས་མུ་མཐུད་དུ་ཕྱི་ལོ་2024་ལོ་ཡི་ནང་ལ་ཨོ་སི་ཁྲེ་ལི་ཡ་ཡི་བོད་དོན་ལྷན་ཁང་ནས་བོད་དོན་དྲིལ་བསྒྲགས་ལས་འགུལ་53་ཙམ་ཞིག་སྤེལ་བའི་ནང་གི་གཙོ་བོ་སྣ་ཁ་གསུམ་སྟེ། ཨོ་སི་ཁྲེ་ལི་ཡ་ཡི་གྲོས་ཚོགས་འཐུས་མི་འོ་ག་ཏུ་ཁྲིད་ནས་བོད་ཀྱི་རིག་གཞུང་སོགས་ངོ་སྤྲོད་དང་ཡུལ་དེ་ཡི་གྲོས་ཚོགས་ཀྱི་ནང་ལ་བོད་དོན་ལས་འགུལ་སྤེལ་བ་དང་། རྒྱ་ནག་གི་དཔོན་རིགས་ཡུལ་དེར་ལྟ་སྐོར་དུ་སླེབས་པའི་གི་སྐབས་སུ་མི་རིགས་གཞན་དང་ལྷན་དུ་ངོ་རྒོལ་གཞི་རྒྱ་ཆེ་བ་སྤེལ་ནས་གཞུང་ལ་གནོན་ཤུགས་སྤྲད་དེ། བོད་རྒྱ་ཡི་གནད་དོན་གྱི་ཐད་ལ་གྲོས་མོལ་བྱེད་པར་སྐུལ་མ་བྱས་ཡོད་པ། གྲོས་ཚོགས་ནས་བོད་དོན་ཞུ་གཏུག་གནང་བ་སོགས་གསུངས་ཡོད་པ་རེད། ད་2024་ནང་ལོགས་ལ་ང་ཚོའི་གི་ཐབས་ཇུས་ཀྱི་ཨ་ནི་ད་དྲིལ་བསྒྲགས་ལས་འགུལ་ཁག་50་མ་ཟིན་ཞིག་འདུག་སྤེལ་གནང་ཤག་འདི་ནང་ལོགས་ནས་ད་ཅིག་གལ་ཆེ་ཡ་གསུམ་ཅིག་ཞུ་བ་ཡིན་ན། ཨ་ནི་དང་པོ་དེ་ཨ་ནི་ང་ཚོ་གྲོས་ཚོགས་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ཨ་ནི་ཕ་གིའི་ང་ཚོ་རྡ་རམ་ས་ལ་ཁྲིད་བྱས་བོད་པའི་གི་རིག་གཞུང་ངོ་སྤྲོད་བྱེད་ཡ་རེད། ཨ་ནི་འདི་ནས་ཁོང་ཚོ་ཚུར་སླེབས་བྱས་ད་ཨོ་སི་ཁྲུ་ལི་ཡའི་གི་ཨ་ནི་ནང་ལ་ཨ་ནི་དམིགས་བསལ་གྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་བོད་དོན་ཐོག་ལ་ ཅིག་ཁོ་རང་ཚོའི་དམ་བཅའ་ཁས་ལེན་བྱས་པ་ནང་བཞིན་གྱི་ཨ་ནི་ཅིག་ལས་འགུལ་སྤེལ་ཡ། ཨ་ནི་དེ་ནས་ད་ལྟ་གཉིས་པ་དེ་ཨ་ནི་ང་ཚོའི་གི་རྒྱ་ནག་གི་ཨ་ནི་བློན་ཆེན་གཞོན་པ་ཨོ་སི་ཀྲོ་ལི་ཡ་ལ་ཡོང་བའི་སྐབས་ལ་ཨ་ནི་ང་ཚོས་ཨོ་སི་ཀྲོ་ལི་ཡ་གི་གཙོ་བོ་འགན་འཁྱེར་བྱས་ནས་ང་རང་ཚོ་རྒྱ་ནག་གཞུང་བར་ལ་མྱངས་བསྡད་མཁན་གྱི་ཨ་ནི་ཅིག་མི་རིགས་སྣ་འཛོམས་ཚང་མ་མཉམ་རུབ་བཟོས་བྱས་ནས་ངོ་རྒོལ་གྱི་སྐད་འབོད་བྱས་པ་དང་། ཨ་ནི་གསུམ་པ་དེ་ཨ་ནི་ང་ཚོས་ད་ལྟ་བོད་དོན་ཞུ་གཏུག་ལས་འགུལ་ད་འདི་ནང་ལ་ང་ཚོས་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་དེ་འདྲའི་གོ་སྐབས་སྤྲད་བྱས་ཨ་ནི་ཁོང་ཚོའི་ཞུ་གཏུག་ག་འདྲ་བྱེད་དགོས་མེད། ཨ་ནི་བོད་ཀྱི་གནད་དོན་ག་རེ་ཡིན་མེད་དེ་གས་ཚང་མ་སློབ་ཁྲིད་བྱེད་ཡ་དང་ཨ་ནི་ཞུ་གཏུག་རྒྱག་ཡ་དེ་འདྲའི་གི་ཅིག་ལས་འགུལ་གལ་ཆེན་པོ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། དེ་བཞིན་མ་འོངས་པར་བོད་མི་རྣམས་ཀྱིས་བོད་དོན་ཁང་དེ་ལ་ཕྱོགས་གང་ཅི་ཡི་ཐད་ནས་རྒྱབ་སྐྱོར་བྱེད་པའི་གི་འབོད་སྐུལ་གནང་ཡོད་འདུག། ཨོ་སི་ཁྲེ་ལི་ཡ་ཡི་བོད་དོན་ལྷན་ཁང་ནི་ཨོ་སི་ཁྲེ་ལི་ཡ་ཡི་སིད་ནི་གྲོང་ཁྱེར་གྱི་ནང་ལ་བཙུགས་པའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེ་གིས་བོད་མི་མང་གི་འགྲོ་བ་མི་ཡི་ཐོབ་ཐང་དང་དམངས་གཙོ་རང་དབང་ལ་སྐུལ་འདེད་དང་། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་རྒྱ་ནག་གཞུང་གི་བར་གྲོས་མོལ་གྱི་ལམ་ནས་བོད་དོན་ཐག་གཅོད་བྱེད་པ་ལ་སྐུལ་འདེད་གནང་མཁན་ཞིག་ཡིན་པ་རེད་འདུག། ཡང་ཧྥ་རན་སི་གི་ནང་ལ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་ཧྥ་རན་སི་ཡི་གྷི་མི་ཐི་འགྲེམས་སྟོན་ཁང་གི་ནང་ལ་བོད་ཀྱི་རིག་རྫས་འགྲེམས་སྟོན་གྱི་སྐབས་སུ། བོད་ཅེས་པ་དེ་ཧི་མ་ལ་ཡ་ཡི་འཇིག་རྟེན་ཞེས་པའི་གི་མིང་ཚིག་བསྒྱུར་བཅོས་བྱས་པ་དེ་ལ་ངོ་རྒོལ་སྐད་འབོད་གནང་ཡོད་འདུག། ཧྥ་རན་སི་ཡི་རྒྱལ་ས་ཕ་རི་སི་གི་ནང་ལ་རྟེན་གཞི་བྱས་པའི་གྷི་མི་སི་འགྲེམས་སྟོན་ཁང་ནི་ཨེ་ཤི་ཡ་ཡི་ཕྱོགས་སུ་ཡོད་པའི་གི་ཨེ་ཤི་ཡ་དང་འབྲེལ་བའི་གི་འགྲེམས་སྟོན་ཁང་ཆེ་ཤོས་ཤིག་དང་། ཕྱི་ལོ་1889་གི་ལོར་གསར་འཛུགས་བྱས་ཏེ་ད་ཆར་ལོ་ངོ་200་ལྷག་སོང་ཡོད་པ་རེད། འགྲེམས་སྟོན་ཁང་དེ་ཡིས་བོད་ཀྱི་སྡེ་ཚན་གྱི་ནང་ལ་དངོས་པོ་དང་ཡིག་ཚགས་ཁག་ཏུ་བོད་ཅེས་པའི་ཚིག་བརྗོད་ལ་བསྒྱུར་བཅོས་བྱས་ཏེ་ཧི་མ་ལ་ཡ་ཡི་འཇིག་རྟེན་ཞེས་བཀོད་པ་དང་། ད་ལྟ་ཡང་ཚིག་དེ་ཚོ་ལ་བསྒྱུར་བཅོས་མ་བྱས་ནས་བཞག་ཡོད་སྟབས། ཧྥ་རན་སི་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། བོད་རིག་པ་བ་བཅས་ཀྱིས་ཞུ་ཡིག་བཏང་སྟེ་བོད་ཅེས་པ་རང་སོར་བཞག་དགོས་པའི་གི་སྐུལ་མ་བྱས་པ་མ་ཟད། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་ཕྱི་ཟླ་9་པ་ནས་བཟུང་གཟའ་འཁོར་རེ་རེ་ལ་རྔམ་སྟོན་ངོ་རྒོལ་ལས་འགུལ་སྤེལ་ཡོད་པ་ལྟར། ད་རེས་ཕྱི་ཟླ་12་པ་ཡི་ཚེས་1་གི་ཉིན་ཧྥ་རན་སི་གི་ནང་ལ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་གཉིས་ཟུང་འབྲེལ་གྱིས་འགྲེམས་སྟོན་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་གནང་ཡོད་འདུག། སྐབས་དེ་དུས་ཧྥ་རན་སི་གི་ནང་ལ་ཡོད་པའི་གི་བོད་རང་བཙན་སློབ་ཕྲུག་ཚོགས་པ་ཡི་ཚོགས་མི་ཐི་པེ་ཏི་བསྟན་འཛིན་ལགས་ཀྱིས་ངོ་རྒོལ་ལས་འགུལ་དེ་དང་འབྲེལ་བའི་གི་སྐོར་ལ་འགྲེལ་བརྗོད་གནང་དོན་ལ། ད་རེས་ལྟ་བུ་ཅིག་ཡིན་པ་ཡིན་ན་ད་ཧ་ལས་པ་གནམ་གཤིས་གྲང་མོ་འདུག་ར། ད་གནམ་གཤིས་གྲང་མོ་ཞིག་ཡོད་པ་ཡིན་ན་ལས་ད་ཅིག་ང་རང་ཚོའི་གི་ད་བོད་ལས་དེ་ད་ག་ལ་བ་རེད་མ་ཁྲིད་བར་དུ་ང་ཚོ་ད་མུ་མཐུད་ནས་ལས་འགུལ་སྤེལ་ཡིན་ཞུ་ཡ་ཡིན། ད་རེས་ལས་འགུལ་ལ་ཧ་ལམ་མི་ད་70་ལྷག་ཙམ་ཕེབས་གནང་ཞིང་ད་ལྟའི་ཆར་ར། ཨ་ནི་མགྱོགས་ཁ་ཏུ་ཕེབས་བཞིན་པ་རེད་ཤག། ཨ་ནི་མ་འོངས་པའི་ད་ཅིག་ལས་འགུལ་ག་འདྲས་ཤིག་སྤེལ་པ་ཡིན་ན་ཨ་ནི་བོད་པ་གང་མང་མང་ཞིག་མཉམ་ཞུགས་གནང་བ་ཕེབས་རོགས་གནང་། ད་རེས་འགྲོ་ན་མི་མང་པོ་ཞིག་ར་ཕེབས་མི་འདུག་ར། དེ་བློ་ཕམ་པོ་རེ་ཞིག་འདུག། ད་ཡིན་ན་མ་འོངས་པ་ལ་གང་མང་མང་ཞིག་ཕེབས་རེ་བ་ཡོད། གང་ཡིན་ཟེར་ན་ད་རེས་འགྲོ་ཕྱིན་པ་ཡིན་ན་འགྲེམས་སྟོན་ཁང་ད་ལྟ་ང་ཚོ་དེ་འགྲེམས་སྟོན་ཁང་དེ་ཨ་ནི་གཟའ་ཉི་མ་དང་པོ་དེ་རིན་མེད་རེད། བྱས་ཙང་ནང་ལོགས་འཛུལ་ཡས་དང་དེ་ཚོ་ལ་པ་སེ་གཏོང་མ་རག། དེ་སོང་ཙང་ནི་མི་མང་པོ་ཞེ་པོ་འགྲོ་མཁན་ཡང་མ་འདུག། ད་ག་ནང་བཞིན་གྱི་ཨ་དོ་སྣང་བྱེད་མཁན་མང་པོ་ཞེ་པོ་འདུག། དེ་སོང་ཙང་ནི་བོད་པ་ཏོག་ཙམ་ཞིག་མེད་པ་ཡིན་ན་དེ་བློ་ཕམ་པོ་རེད། ཡང་ཁོང་གིས་ད་ཐེངས་ཀྱི་ངོ་རྒོལ་ལས་འགུལ་གྱི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་མི་གྲངས་80་ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་དང་། གཟའ་ཉི་མ་གི་ཉིན་ལ་འགྲེམས་སྟོན་ཁང་དེར་ལྟད་མོ་ལྟ་བར་ཡོང་མཁན་ཧ་ཅང་མང་པོ་ཡོད་པ་ལ་བརྟེན་ནས་ཉིན་དེར་ལས་འགུལ་སྤེལ་ཡོད་སྐོར་དང་། ད་རེས་ཀྱི་ངོ་རྒོལ་སྐད་འབོད་དེ་ཐེངས་11་པ་དེ་ཆགས་ཀྱི་ཡོད་པ། དེ་བཞིན་ངོ་རྒོལ་སྐད་འབོད་ལས་འགུལ་གྱི་ནང་ལ་བོད་མི་མང་ཙམ་མཉམ་ཞུགས་ཡོང་བའི་གི་རེ་བ་ཡོད་པ་སོགས་གསུངས་ཡོད་པ་རེད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་ཡི་སྤྱི་ཁྱབ་འགན་འཛིན་པད་མ་སྒྲོལ་མ་ལགས་ཀྱིས་ཀྱང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་འཚར་ལོངས་བྱུང་བཞིན་ཡོད་པའི་གི་གཞོན་སྐྱེས་ཚོ་གིས་བོད་སྐད་རྒྱག་རྒྱུ་ལ་དོ་སྣང་དང་བོད་སྐད་མང་ཙམ་བཤད་དགོས་པའི་གི་འབོད་སྐུལ་དེ་འདྲ་གནང་ཡོད་པ་རེད། འབོད་སྐུལ་དེ་འདྲ་གནང་སོང་། ད་ལྟ་ང་ཚོ་འཛམ་གླིང་ག་བ་ག་ས་ག་བ་འགྲོ་དུས་ཙམ་པ་ད་ང་རང་ད་ལྟ་སློབ་ཕྲུག་ཚོགས་པ་མཉམ་དུ་ལས་ཀ་བྱས་ནས་ང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཐུག་ཡ་གོ་སྐབས་རག་གི་འདུག་བ། ད་ལྟ་ད་ངེད་ཀྱི་མི་ཚེ་གི་ཅིག་གོ་སྐབས་ཆེ་ཤོས་ཡག་ཤོས་ཅིག་ད་ག་རང་རེད་འདུག་བ། ད་ལྟ་ད་ག་བ་ག་ས་གཞོན་སྐྱེས་མཉམ་དུ་སྐད་ཆ་ར་བ་བཤད་ཡ་གོ་སྐབས་རག། རྒན་པ་ཚོ་ངས་ སློབ་གྲྭ་འདྲ་བོ་ཅིག་ཉན་ཡག་གོ་སྐབས་འདྲ་བོ་རག་དེ་ད་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་བ། ད་ལྟ་ཕལ་ཆེར་ང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ད་ལྟ་ལོ་མང་པོ་ཞིག་སྔོན་ལ་དེ་ཨ་རི་ལ་སྐྱེས་ཀྱི་རེད་བ། དེ་དུས་སྐབས་ཨ་རི་ལ་བོད་པ་སྤུ་གུ་ཞེ་དྲག་ཡོད་མ་རེད། ང་སྐྱེས་དུས་ཙམ་པ་ད་ལྟ་ངའི་གི་གྲོང་ཁྱེར་ནས་ང་དང་ང་རང་གི་ཨ་ཅག་མ་གཞི་བོད་པ་སྤུ་གུ་གཞན་པ་རྐང་གཅིག་གི་ཡོད་མ་རེད། དེ་དུས་སྐབས་ནས་ང་ཚོ་གིས་ད་ང་ཆུང་ཆུང་ཡོད་ཙམ་པ་བོད་སྐད་མ་ཤེས་དཀའ་ལས་དེ་འདྲ་ར་དཔེ་མང་པོ་མྱངས་ཡོད། ད་ལྟ་ང་ཚོ་འཛམ་གླིང་ག་བ་ག་ས་འགྲོ་དུས་ཙམ་པ་རྒན་པ་དེ་ཚོ་དང་ང་ཚོ་གི་མི་རིགས་གཞོན་པ་དེ་ཚོ་ཚང་མ་ཐུག་དུས་ཙམ་པ་ད་ང་ཚོ་གི་མི་རིགས་དེ་ཚོ་ཨོ་ཐག་རིང་པོ་སླེབས་ཤག་ར་ཅིག་བསམ་ཡ་ར་ཧ་གོ་གི་འདུག་དེ་འདྲ་ར་ད་ཁྱེད་རང་ཚོ་ད་ལྟ་དེ་ཕ་རི་སི་རྣམ་པ་ཚོ་ཚང་མ་གཞོན་སྐྱེས་ལ་རྒྱབ་སྐྱོར་བཙལ། ད་ང་ཚོ་གི་ལས་ཁུངས་འདི་ལ་རྒྱབ་སྐྱོར་བཙལ་བ་ད་སེམས་པ་ནང་ལོགས་དངོས་གནས་དགའ་བོ་ཅིག་བྱུང་འདུག་བ། དྲང་པོ་བཤད་ན་ང་གི་བོད་སྐད་ག་དུས་ནས་100%ཏག་ཏག་ཡོད་ཀྱི་མ་རེད། ཁ་ཤས་ཤིག་ནོར་གྱི་ཡིན་གྱི་རེད། ཡིན་ད་ངའི་གི་བསམ་པ་ནས་སུ་ཡིན་ན་གཞོན་སྐྱེས་ཡིན་ན་རྒན་པ་ཡིན་ན་བོད་སྐད་ཅིག་ཡག་པོ་བྱས་ནས་མ་ཤེས་ན་ཡང་སེམས་ཁྲལ་བྱེད་དགོས་མ་རེད། ཁ་ཅིག་ནི་གང་ཐུབ་ཐུབ་ང་ཚོ་ཐབས་ཤེས་བྱས་ན་མི་མཚམས་མཚམས་ཆད་ལ་རྒྱབ་སྲིད་ཀྱི་རེད། གལ་ཡོད་མ་རེད། ཁ་ཅིག་ནི་མ་འོངས་པ་ང་ཚོ་བོད་སྐད་ཡར་རྒྱས་འགྲོ་ན་ད་ག་རང་གཅིག་པོ་གལ་ཆེན་པོ་རེད། མ་བྱས་པ་ཡིན་ན་ང་ལོ་16་17་ཟེར་དུས་ཙམ་པ་ང་ཚབ་ནས་བསྡད་པ་ཡིན་ན། ད་ལྟ་ང་དེ་འདྲའི་ཚང་མ་ལ་བོད་སྐད་ནས་སྐད་ཆ་བཤད་ཐུབ་ཡ་གོ་སྐབས་རག་གི་མ་རེད་བ། ད་ང་བོད་སྐད་ཤེས་ཀྱི་མེད། ད་ང་སྦྱང་ཡ་མེད། ད་ང་ངོ་ཚ་ལབ་ཀྱི་བསྡད་པ་ཡིན་ན་ཟླ་བ་གཅིག་སྔོན་ལ་ང་གོང་ས་མཆོག་མཇལ་ཡ་གོ་སྐབས་དེ་རག་དུས་ཙམ་པ་ངེད་ཀྱི་ཁ་ནས་ཨིན་སྐད་མ་ཤེས་གཞན་པ་ངེད་ཀྱི་ཚོར་བ་དེ་ཚོ་བཤད་ཡ་བྱེད་ཡ་གཞན་པ་སྐད་ཡིག་ཁོ་ར་ཡོད་མ་རེད་བ། དེ་རིང་གི་དམིགས་བསལ་གསར་འགྱུར་ཞིག་གི་ནང་། རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་16པ་ཡི་ཐོག་བོད་ཀྱི་ཚན་རིག་བརྡ་ཆད་600ལྷག་ཙམ་ཞིག་གཏན་འབེབས་བྱུང་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་11པ་གི་ཚེས་22ནས་འགོ་བཙུགས་ནས་ཉིན་གྲངས་བརྒྱད་ཀྱི་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་གི་ནང་དུ། ཨ་རི་ཡི་ཨ་མི་རི་གཙུག་ལག་སློབ་གྲྭ་དང་བོད་ཀྱི་ཚན་རིག་ལས་འཆར་དང་ཚན་རིག་བསྟི་གནས་ཁང་འདི་གཉིས་གཉིས་ཐུན་མོང་གི་གོ་སྒྲིག་གི་འོག་རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་16པ་དེ་ཚོགས་ཡོད་པ་རེད། ལྷན་ཚོགས་དེ་ནི་གཙོ་བོ་གདན་ས་གྲྭ་ཚང་ཁག་གི་ནང་ལ་ཚན་རིག་སློབ་ཁྲིད་འགོ་བཙུགས་པ་ནས་བཟུང་ད་བར་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་འོག་ཚན་རིག་སློབ་དེབ་20བོད་ཡིག་གི་ནང་ལ་བསྒྱུར་ཡོད་པ་དང་། ཚན་རིག་གི་བརྡ་ཆད་བོད་ཡིག་གི་ནང་ལ་མེད་པ་རྣམས་གསར་བཟོ་དང་ཡོད་པ་ཚོ་ལ་འགྲིག་མིན་གྱི་གོ་བསྡུར་སྦྱང་བཤད་གནང་རྒྱུ་སོགས་ཀྱི་ཆེད་དུ། ལྷན་ཚོགས་དེ་འདྲ་ཞིག་འཚོགས་བཞིན་ཡོད་པའི་གི་སྐབས་སུ། བོད་ཀྱི་ཚན་རིག་བརྡ་ཆད་600ལྷག་ཙམ་གཏན་འབེབས་བྱུང་ཡོད་སྐོར། ཨེ་མོ་རི་བོད་ཀྱི་ཚན་རིག་ལས་འཆར་གྱི་ལོ་ཙཱ་བ་འབྲོང་བུ་ཟླ་བ་ཚེ་རིང་ལགས་ཀྱིས་གསུངས་དོན་ལ། ད་ལོ་དེ་ལ་ཡ་600ལྷག་ཙམ་བྱུང་བ་དེ་ལ་གཙོ་བོ་སྐྱེ་དངོས་བཅས། དངོས་ཁམས་བཅས། དེ་ནས་དབང་རྩ་ཚན་རིག་བཅས། ཨ་ནི་དེ་སྒང་ལ་སློབ་ཁྲིད་རིག་པའི་གི་བརྡ་ཆད་ཡང་ཡོད་རེད་ཞུ་ཡ་ཡིན། ད་གཏན་འབེབས་བྱེད་སྟངས་དེ། ཅིག་ཚན་རིག་གི་ཚིག་ཅིག་ཁྱེར་ཡོང་ད་དེ་གི་ཚིག་དེ་གི་ཁུངས་དེ་ག་བ་ལ་རེད་ཤག་དེ་ལ་གཞི་བཞག་ཨ་ནི་དེ་གཞི་བཞག་པ་ཡིན་པ་ན་ཨ་ནི་བརྡ་ཆད་འདུག་མི་འདུག་ཨ་ནི་བོད་ཡིག་གི་ནང་ལ་ཡ་ཚིག་མཛོད་ནང་བཙལ་དེ་དང་དབྱིན་བོད་ཀྱི་ཚིག་མཛོད་ནང་བཙལ་དེ་དང་ཁོ་ལ་ཡ་ཚིག་ཅིག་འདུག་མི་འདུག་ད་དེ་མེད་པ་ཡིན་པ་ན་ཨ་ནི་ཅིག་ཁུངས་བཙུགས་དེ་ད་དེ་ནང་བཞིན་ང་ཚོས་ཚིག་སྙན་པོ་ཅིག་ད་དོན་འདུས་པོ་གོ་སླ་བོ་ཅིག་བཟོ་ཐུབ་ཡ་འདུག་མི་འདུག་ལ་སོགས་པ་གི་ད་གོ་བསྡུར་གནང་བསྡད་དེ། ལྷན་ཚོགས་དེ་ཡི་ཐོག་ལ་བོད་པའི་རིག་གཞུང་དང་ཤེས་ཡོན་བསྟི་གནས་ཁང་སོགས་སྡེ་ཚན་འདྲ་མིན་ཁག་ནས་ལོ་ཙཱ་བ་དང་ཁྱད་ལས་མི་སྣ་དགེ་རྒན་སོགས་མི་གྲངས་12མཉམ་ཞུགས་ཀྱི་ཁོངས་སུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཐ་སྙད་ཚན་པ་ཡི་འགན་འཛིན་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བོད་པའི་ཐ་སྙད་གཅིག་གྱུར་ཡོང་རྒྱུ་ལ་མ་འོངས་པར་དེ་ལྟ་བུ་ཡི་ལྷན་ཚོགས་དེ་གནད་འགག་ཞིག་ཡིན་པ་གསུངས་ཡོད་པ་རེད། ད་མ་འོངས་པ་ལ་ང་ཚོ་ཡིས་འདི་འདྲའི་ཐོག་ནས་ད་མཉམ་ལས་བྱེད་ཐུབ་པ་ཡིན་ན་ཨ་ནི་ཐ་སྙད་དེ་གཅིག་གྱུར་ཡོང་ཡས་ལ་ངེད་ཀྱིས་ཕན་ཐོགས་ཆེན་པོ་ཞིག་མཐོང་ས་རེད། ད་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་རེད། ཨ་ནི་ད་ལྟ་ཨ་རི་གི་ད་ལྟ་ང་ཚོ་གི་ཨེ་མོ་རི་ཁོ་རང་ཚོ་གི་ངོས་ནས་རེད། ཨ་ནི་འདི་ཆ་ཚང་ཅིག་ང་ཚོའི་ངོས་ནས་ཐ་སྙད་ཚང་མ་གཅིག་གྱུར་ཡོང་བ་ཡིན་ན་ཨ་ནི་མ་འོངས་པ་ལ་སློབ་གྲྭ་ནང་སློབ་ཁྲིད་བྱས་ཡིན་ན་རེད། ཨ་ནི་གཅིག་གི་ད་མཁས་དབང་རེད། སུ་ཡིན་ན་གི་ཚན་རིག་གི་ཐོག་ལ་ཕྱག་ལས་གནང་བསྡད་མཁན་འདི་ཆ་ཚང་གི་ཨ་ནི་ཐ་སྙད་དེ་གཅིག་གི་མགོ་མ་རྨོངས་པ་གཅིག་གྱུར་ཡོང་བ་ཡིན་ན་ཨ་ནི་འདི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་དེ་དང་ཕྱོགས་མཚུངས་ལྷན་ཚོགས་ཀྱི་ནང་ལ་མཉམ་ཞུགས་གནང་མཁན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཚན་རིག་སློབ་ཁྲིད་དགེ་རྒན་བསྟན་འཛིན་དབང་ལྡན་ལགས་ཀྱིས་གདན་ས་གྲྭ་ཚང་ཁག་གི་ནང་ལ་ཚན་རིག་སློབ་ཁྲིད་གནང་ནས་ལོ་ངོ་བཅུ་ཕྲག་འགའ་ཤས་འགྲོ་གི་ཡོད་དུས་ཚན་རིག་བརྡ་ཆད་གཏན་འབེབས་གནང་རྒྱུ་ལ་དགེ་འདུན་པ་ཙམ་མིན་པར་མང་ཚོགས་ཁྲོད་དུ་ཡང་དགོས་མཁོ་ཆེན་པོ་ཡིན་པའི་གི་དགོངས་ཚུལ་གསུངས་ཡོད་པ་རེད། ཨ་ནི་ད་ཚན་རིག་གི་ཐ་སྙད་མང་པོ་ཅིག་ད་ལྟ་བོད་ཡིག་ནང་ལ་སྔོན་མ་ནས་མེད་པ་སོང་ཙང་ཨ་ནི་ཚན་རིག་གི་ཐ་སྙད་གསར་བ་དེ་ཚོ་ཨ་ནི་བཟོས། ཨ་ནི་བཟོས་པ་ནང་བཞིན་ལག་བསྟར་ལ་ད་སློབ་ཚན་ཁྲིད་དུས་ལག་བསྟར་བྱེད་ཡ་ད་དེ་འདྲས་ཀྱི་ཆ་ནས་ཨ་ནི་ད་ལྟ་ཚན་རིག་ཐ་སྙད་གསར་བ་གཏན་འབེབས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གཞན་ཡང་ལོ་ཙཱ་བ་ཟླ་བ་ཚེ་རིང་ལགས་ཀྱིས་ལྷན་ཚོགས་དེའི་ཚོགས་པའི་གི་མཇུག་འབྲས་ཀྱི་སྐོར་ལ་འགྲེལ་བརྗོད་དེ་འདྲ་གནང་བྱུང་། ད་མཇུག་འབྲས་དེ་གཅིག་ནི་བོད་ཀྱི་སྐད་ཡིག་དེ་ཇེ་ཕྱུག་ལ་འགྲོ་ཡ་རེད་བསམ་གི། ད་ང་ཚོ་ཚིག་ད་ཁོ་7000 ད་ད་ལོ་གི་དུས་ཚོད་པ་ཡིན་ན་བརྩིས་པ་ཡིན་ན་8000ལྷག་ཙམ་ཆགས་ཀྱི་ཡོད་རེད་བ། ད་དེ་ཚིག་གསར་པ་ད་བརྟན་པོའི་ངང་ནས་ཁོ་མི་མང་པོ་ཅིག་གིས་གྲོས་བསྡུར་བྱས་པ་ལ་བརྟེན་ནས་དེ་འདུག་སེ་བཅུག་གི་ཡོད་རེད་བ། དེ་གྲུབ་འབྲས་གལ་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་གཉིས་པ་དེ་ཡིན་པ་ན་ང་ཚོ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ཚན་རིག་གི་ཚིག་དེ་གསར་པ་བཟོ་བཅོས་དེ་ཡིན་པ་ན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་ནང་ནས་ད་ལྟ་བརྡ་ཆད་ཚན་པའི་ངོས་ནས་ཁོ་ཚན་རིག་གི་ཆེད་ལས་ཀྱི་ཁོ་གཏན་འབེབས་བྱེད་རྒྱུ་ལ་ངོས་འཛིན་བྱས་ཏེ་དེ་ད་ལྟ་ཁོ་ཚོ་གི་ཅིག་བརྡ་ཆད་གཏན་འབེབས་ཀྱི་ཆེས་མཐོའི་བརྡ་ཆད་གཏན་འབེབས་ཚོགས་འདུ་སྐབས་སུ་ང་ཚོ་གི་གཏན་འབེབས་ཅི་བྱ་རྒྱུ་འདི་དག་ཡང་ཁོ་གཏན་འབེབས་ཀྱི་ཁོངས་སུ་འདུག་སེ་ག་ལེར་བཏང་གི་ཡོད་རེད། དེ་ཡིན་པ་ན་ང་ཚོ་གི་ཆེ་མཐོང་ཅིག་དང་ཅིག་གྲུབ་འབྲས་གལ་ཆེན་པོ་ཅིག་བརྩི་གི་ཡོད། དེ་ནང་བཞིན་གྱི་ད་ལྟ་ད་ཅིག་གདན་ས་ཁག་ལ་ལྷག་པར་དུ་ཚན་རིག་སྦྱང་མཁན་གྱི་གྲྭ་བཙུན་ཁག་ལ་གཞི་བཞག་པ་ཡིན་པ་ན་ད་ང་ཚོས་གཏན་འབེབས་བྱས་པའི་གི་བརྡ་ཆད་དེ་དག་ཅིག་ད་བོད་ཡིག་བོད་སྐད་ནང་དེ་ལས་ཤུགས་ཆེན་པོ་བེད་སྤྱོད་བཏང་ཟིན་བསམ་པ་ལ་ཡ་ཅིག་ཚན་རིག་དེ་ཡང་བོད་ཡིག་བོད་སྐད་ནང་ནས་སྦྱངས་ཟིན་བསམ་པ་ལ་ཁོ་ཚོ་ལ་ཡ་གོ་བདེ་བ་དང་བློ་ལ་འབབ་པ་ཤུགས་ཆེན་པོ་ཡོང་གི་བསམ་གི། དེ་མིན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་གོ་སྒྲིག་གི་འོག་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་གི་ནང་། རིམ་བཞིན་གདན་ས་ཡི་གྲྭ་བཙུན་ཁག་ཅིག་ལ་ཡིག་སྒྱུར་གྱི་ཟབ་སྦྱོང་དང་། ཁག་ཅིག་ལ་ཉམས་ཞིབ་ཀྱི་ཐབས་ལམ་གྱི་ཐོག་ལ་ཟབ་སྦྱོང་གནང་རྒྱུ་ཡིན་པ་རེད་འདུག། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཉི་མ་ལྔ་གི་རིང་སྒྲོལ་མ་འབུམ་གཏེར་འཚོགས་པ་དང་འབྲེལ་ནས། མི་མང་ལ་ནང་པ་ཡི་ལྟ་གྲུབ་ངོ་སྤྲོད་གནང་བ་དེ་གིས་ཕན་ཐོགས་བྱུང་བཞིན་ཡོད་སྐོར་གསུངས་ཡོད་འདུག། དེ་ཡང་ནིའུ་ཡོག་དང་ནིའུ་ཇར་སིའི་སྒྲོལ་ཆོག་ཚོགས་པ་ཡི་གོ་སྒྲིག་གི་འོག་ཕྱི་ཟླ་11པ་ཡི་ཚེས་27ནས་ཕྱི་ཟླ་12པ་ཡི་ཚེས་1གི་བར་ཉིན་གྲངས་ལྔ་གི་རིང་ནིའུ་ཡོག་ཏུ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཡི་ཚོགས་ཁང་དུ་སྒྲོལ་མ་འབུམ་ཐེར་ཐེངས་10པ་དེ་ཚོགས་ནས། གཙོ་བོར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུས་པའི་གི་རིས་མེད་ཀྱི་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་ཆེད་དུ། སྒྲོལ་མ་གསོག་སྒྲུབ་དང་མི་མང་ཚོ་ལ་ནང་པའི་ལྟ་གྲུབ་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་རེད། འདིའི་སྐོར་ལ་སྒྲོལ་ཆོག་ཚོགས་པ་ཡི་ཚོགས་གཙོ་ཀུན་བཟང་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། ཡང་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་གསུངས་ན། སྒྲོལ་མ་ཚོགས་སྒྲུབ་དང་འབྲེལ་ནས་ནང་ཆོས་ངོ་སྤྲོད་ཅིག་གོ་སྒྲིག་དགོས་པ་ལ། མི་མང་ཚོ་གིས་ལོ་རེ་བཞིན་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་དང་། ཡང་ཀརྨ་དཔའ་བོ་ལགས་ཀྱིས་དགེ་བཤེས་རྣམ་པ་ཚོ་གིས་ནང་ཆོས་ངོ་སྤྲོད་གནང་བ་དེ་གིས་ཕན་ཐོགས་བྱུང་བཞིན་ཡོད་པ་བརྗོད་ཡོད་པ་རེད། དེ་བཞིན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་དབུ་ཁྲིད་པའི་སྒྲོལ་ཆོག་ཚོགས་པ་གིས་བདུན་ཕྲག་རེ་རེ་བཞིན་སྒྲོལ་མ་ཚོགས་སྒྲུབ་དང་མི་མང་ལ་སྐབས་དང་དུས་ལ་ནང་ཆོས་ངོ་སྤྲོད་གནང་གི་ཡོད་པ་རེད་འདུག། ཡང་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་མཆོག་གིས་ཨ་རི་ཡི་ནང་ཕེབས་སྐབས་ང་ཚོས་དམག་འཁྲུག་འགོག་ཐབས་ཡོང་ཆེད་ངེས་པར་དུ་འཐབ་རྩོད་མཉམ་ལས་བྱེད་དགོས་ཞེས་བརྗོད་ཡོད་འདུག། དེ་ཡང་ཕྱི་ཟླ་12པ་ཡི་ཚེས་1གི་ཉིན་ཨེ་ཕི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། གཟའ་སྤེན་པ་གི་ཉིན་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་མཆོག་གིས་ཞི་བདེ་རྒྱ་མཚོ་ཡི་མངའ་ཁུལ་གྱི་ཐའེ་ཝན་གྱི་མཐུན་ཕྱོགས་རྒྱལ་ཁབ་ཁག་ཅིག་གི་ནང་ལ་བདུན་ཕྲག་གཅིག་གི་རིང་གི་འཚམས་འདྲི་གཟིགས་སྐོར་འགོ་བཙུགས་ཡོད་པ་ལ་བརྟེན་ནས། རྒྱ་ནག་གཞུང་གིས་དེར་ཁོང་ཁྲོ་ཆེན་པོ་གི་ངང་ནས་སྐྱོན་བརྗོད་དང་ཁ་རྡུང་བྱེད་བཞིན་ཡོད་པ་དང་། རྒྱ་ནག་གིས་ཐའེ་ཝན་དེ་རང་རང་གི་ཆ་ཤས་ཡིན་སྐོར་བཤད་ནས། ཐའེ་ཝན་མཚོ་ཁུལ་དུ་དམག་གི་འཇིགས་སྐུལ་རབ་དང་རིམ་པ་ཞིག་བྱས་ཡོད་པ་བཀོད་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་མཆོག་གིས་རེས་གཟའ་སྤེན་པ་ཡི་ཉིན་ཨ་རིའི་མཚོ་གླིང་མངའ་སྡེ་ཧ་ཝ་ཡི་གི་ནང་ལ་དགོང་དྲོའི་གསོལ་ཚིགས་ཤིག་གི་ཐོག་ལ་གསུང་བཤད་གནང་བའི་གི་སྐབས། ཁོང་གིས་འཁྲུག་རྩོད་ལས་རྒྱལ་ཁ་ཐོབ་མཁན་མེད་པ་དང་། དམག་འཁྲུག་འགོག་ཐབས་ཀྱི་ཆེད་དུ་ང་ཚོས་མཉམ་དུ་འཐབ་རྩོད་བྱེད་དགོས་ཞེས་བརྗོད་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ད་རེས་ཞི་བདེ་རྒྱ་མཚོ་ཁུལ་གྱི་མཐུན་ཕྱོགས་རྒྱལ་ཁབ་ཀྱི་ནང་ལ་འཚམས་གཟིགས་དང་ལམ་བར་ཨ་རིའི་ཧ་ཝ་ཡི་གི་ནང་ལ་ཕེབས་པ་དེ་ནི། ཁོང་ད་ལོ་ཕྱི་ཟླ་5པ་ཡི་ནང་ཐའེ་ཝན་གྱི་སྲིད་འཛིན་གྱི་འགན་འཁུར་བཞེས་པའི་གི་རྗེས་ཀྱི་ཕྱི་རྒྱལ་ཁབ་ཀྱི་ནང་ལ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ཁོང་ཨ་རི་ཡི་ཧ་ཝ་ཡི་གི་ནང་ལ་ཕེབས་སྐབས་ཡང་ཕེབས་བསུ་གཟབ་རྒྱས་ཐོབ་ཡོད་པ་རེད་འདུག། པེ་ཅིང་གི་ཕྱོགས་ནས་ཐའེ་ཝན་ལ་རྒྱལ་སྤྱིའི་ངོས་འཛིན་གང་རུང་དང་། དེ་ཡི་རང་དབང་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་བརྗོད་གཞི་ལ་ངོ་རྒོལ་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱིས་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་གིས་ད་རེས་ཀྱི་འཚམས་འདྲི་དེ་མཚམས་འཇོག་བྱེད་དགོས་བརྗོད་ནས་སྐྱོན་བརྗོད་དྲག་པོ་བྱེད་བཞིན་ཡོད་པ་གནས་ཚུལ་གྱི་ནང་འཁོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཐའ་མཇུག་ཏུ་དེང་དུས་ཀྱི་རྒྱ་ནག་ཞེས་པའི་ལེ་ཚན་དེ། བློ་བཟང་ཆོས་འཕེལ་ལགས་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་ཀྱི་རྒྱ་ནག་ཟེར་བའི་གི་ལེ་ཚན་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་གལ་ཆེ་བའི་གི་དགོངས་གཞི་དང་ལམ་སྟོན་གནང་ཡོད་པ་དང་། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྲིད་བྱུས་དང་ལངས་ཕྱོགས་འཛིན་སྟངས་སོགས་ཀྱི་སྐོར། དབུས་བོད་མིའི་དྲུང་ཟུར་དང་བོད་རྒྱ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གཅིག་གིས་ཞིབ་འཇུག་བྱས་པའི་གི་ལེའུ་མཐའ་མ་འདི་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ཡང་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་སྐོར་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ངོ་མ་དེ་གང་ཡིན་པ་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་ཡོད་པ་དང་། གསལ་བསྒྲགས་དེ་ཡི་གི་ནང་དོན་ཁག་གལ་ཆེན་ནང་གི་དོན་ཆེན་ཞིག་ཆགས་ཡོད་པ་སོགས་ཀྱི་སྐོར། བོད་རྒྱ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་འདིའི་ཐོག་ལ་ཡང་ང་ཚོས་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ག་རེ་རེད། དེའི་ཐོག་ལ་ད་རྩོད་པ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ཐུགས་ཐག་བཅད་མྱོང་འདི་ང་ཚོ་གོང་དུ་ཞུས་ཚར་ཡིན་པ། ད་ཡིན་ནའི་འདིའི་དགོངས་གཞི་དེ་ཤེས་རྟོགས་བྱེད་པ་ལ། 2011་གི་ཟླ་བ་9་པའི་ཚེས་པ་24་ཉིན་ཀ་ལ་ཡང་༸གོང་ས་མཆོག་ནས་ཨ་ནི་གཞིས་བྱེས་བོད་མིས་མཚོན་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་སེར་སྐྱ་ཀུན་དང་བོད་དང་བོད་མིར་འབྲེལ་ཆགས་ཀྱི་འཇིག་རྟེན་སྐྱེ་འགྲོ་ཡོངས་ལ་བདོ་བ་ཟེར་ཅིག་ད་བོད་ཡིག་ཨིན་ཇི་རྒྱ་ཡིག་གསུམ་ཆར་ནང་ལ་གསལ་བསྒྲགས་དེ་ཡོད་རེད། དེ་བོད་ཡིག་ནང་ལ་ཤོག་གུ་16། ད་འདིའི་གསལ་བསྒྲགས་འདིའི་ནང་ལོགས་འདི་ལ་ཡང་དོན་ཚན་དེ་ཁ་ཤས་ཤིག་ཡོད་རེད། འདིའི་ནང་ལ་ཡང་དང་པོ་དེ་ངོ་སྤྲོད་ཀྱི་ཚུལ་གཅིག་ཡོད་རེད། དེ་ནས་སྐྱེ་བ་སྔ་ཕྱིའི་སྐོར་ལ་ཡོད་རེད། སྐྱེ་བ་ལེན་ཚུལ་སྐོར་ལ་ཡོད་རེད། སྤྲུལ་སྐུའི་མཚན་དོན་གྱི་སྐོར་ལ་ཡོད་རེད། ཡང་སྲིད་ངོས་འཛིན་གྱི་སྐོར་ལ་ཡོད་རེད། བོད་དུ་ཡང་སྲིད་ངོས་འཛིན་གྱི་ལམ་སྲོལ་སྐོར་ལ་ཡོད་རེད། ཡང་སྲིད་ངོས་འཛིན་གྱི་ཐབས་ལམ་དང་། མ་འདས་སྤྲུལ་སྐུ། གསེར་བུམ་དཀྲུག་འདོན། ངན་གཡོའི་རེ་སྟོང་། ད་ངན་ཇུས། ངན་པའི་གཡོ་ཇུས་ཟེར་བ་དང་ངན་གཡོའི་རེ་སྟོང་། རྒྱལ་བ་སྐུ་ཕྲེང་རྗེས་མ་ཟེར་བྱས་འདི་གས་འདི་ད་ལྟ་གོང་ས་མཆོག་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ལ་ཡང་ཡོད་རེད། འདི་གས་འདི་ད་གོང་ས་མཆོག་གིས་2011་གི་ལོ་ལ་ཡང་ཨ་ནི་ག་རེ་རེད་ཟེར་ན། འདི་འདྲས་ཅིག་གནང་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་གིན་ངས་གོང་དུ་ཞུ་ཡག་གི་དོན་ཚན་གྱི་ངན་གཡོའི་རེ་སྟོང་ཟེར་ཡག་དེའི་ནང་ལ་ཡང་ཨ་ནི་གོང་ས་མཆོག་གི་བསྒྲགས་གཏམ་འདི་གནང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་པ་དེ་དེ་ནང་གསུངས་ཡོད་རེད། ངན་གཡོའི་རེ་སྟོང་ཟེར་ཡག་གི་ལེ་ཚན་དེའི་ནང་ལ་འདི་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ནང་ལ་ཆ་ཚང་ཡོད་རེད། འོ་ད་འདི་ངན་གཡོའི་རེ་སྟོང་ནང་ལ་ཡང་ངས་དེ་མ་ཞུ་མ་དགོས་བྱས་འདི་གཟིགས་པ་ཡིན་ན། ཨ་ནི་དུས་ཚོད་འདི་འདྲས་ཅིག་ལ་2007་ལ་ཡང་རྒྱ་ནག་གི་ཁྲིམས་དེ་གཏན་འབེབས་བྱས་པ་རེད་བ། 2011་ལོ་ལ་སྐུ་མདུན་གྱིས་འདི་འདྲས་ཅིག་གསུང་དགོས་ཡག་གནད་འགག་ག་རེ་ཡིན་མིན་འདི་ད་ལྟ་གོང་དུ་ཞུས་པའི་ཨ་ནི་ངན་གཡོའི་རེ་སྟོང་ཟེར་དེའི་ནང་ལ་ཡང་གསུངས་ཡོད་རེད། འདི་རྣམ་པ་ཚོས་ལྗགས་ཀློག་གནང་བ་ཡིན་ན་མཁྱེན་གྱི་རེད། ཡང་དགོངས་གཞི་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདི་ཡི་གི་ནང་ནས་ཚང་མ་གི་ཤེས་དགོས་པའི་གི་གལ་ཆེ་བའི་གི་བཀའ་སློབ་གཙོ་བོ་དེ་ག་རེ་གནང་ཡོད་ན། དེའི་སྐོར་ལ་བོད་རྒྱ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་འདིའི་ནང་ལོགས་འདིར་ཡང་ང་ཚོས་ཤེས་དགོས་ཡག་གི་འདི་ནང་ལ་ཡང་ངོ་སྤྲོད་གནང་དེ་གནད་འགག་ཅིག་ཡོད་རེད། བཀའ་སློབ་དུམ་བུ་གཅིག་འདི་ནང་དུམ་བུ་གཅིག་ག་རེ་ཡོད་རེད་ཟེར་ན། འབྱུང་འགྱུར་ཏཱ་ལའི་བླ་མའི་སྐུ་ཕྲེང་རྒྱུན་མཐུད་དགོས་མིན་དད་ལྡན་མང་ཚོགས་ཀྱིས་ཐག་གཅོད་དགོས་པའི་གསལ་བསྒྲགས་སྤྱི་ལོ་1969་ཙམ་ནས་བྱས་ཟིན་པ་ཡིན། འོན་ཀྱང་གནད་དོན་འདིའི་སྐོར་ད་དུང་ལམ་སྟོན་ཁ་གསལ་ཞིག་མ་བྱུང་ན། དད་ལྡན་མང་ཚོགས་ཀྱིས་ཏཱ་ལའི་བླ་མའི་སྐུ་ཕྲེང་རྗེས་མ་ངོས་འཛིན་བྱེད་རྒྱུའི་མངོན་འདོད་ཤུགས་ཆེ་ཡོང་སྲིད་པའི་ཁར། འདི་མཁྱེན་སོང་བ། ཡོང་སྲིད་པའི་ཁར། སྲིད་དབང་འཛིན་མཁན་རྣམས་ཀྱིས་སྲིད་དོན་གྱི་དགོས་མཁོར་བསྟུན་ཏེ་ཡང་སྲིད་ངོས་འཛིན་བྱེད་ཐབས་ལོག་པ་སྤྱད་རྒྱུའི་ཉེན་ཁའང་མངོན་མཐོང་ལ་བརྟེན། རྒྱལ་དབང་སྐུ་ཕྲེང་རྗེས་མའི་སྐོར་དོགས་གཞི་དང་འཁྱོག་བཤད་བྱ་ཡུལ་མེད་པའི་ཚིག་ཐག་ཆོད་པོའི་ལམ་སྟོན་གསལ་པོ་ཞིག་ངོས་རང་ལུས་སེམས་གཉིས་ཀ་ཧ་ཅང་བདེ་ཐང་ཡོད་པའི་སྐབས་འདིར་ངེས་པར་དུ་བྱེད་དགོས་པར་མཐོང་། བྱས་བྱས་འོ་ད་འདི་ག་ན་འདི་ནང་ལ་རྒྱལ་མཆོག་སྐུ་ཕྲེང་14་པའི་མཚན་ཐོག་ནས་ལོ་རྒྱུས་རང་བཞིན་ལྡན་པའི་བཀའ་རྒྱ་འདི་འདྲ་ཞིག་གནང་བ་འདི་བསྐལ་པ་མ་སྟོངས་བར་དུ་བསྡད་ཀྱི་རེད་པ། ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ་རེད། ངས་འདི་ཚོར་གྱི་ཡོད། འདི་ནང་ལ་ད་གནད་འགག་འདི་གསུངས་ཡོད་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རྗེས་མ་ཡི་ལེ་ཚན་ཞེས་པའི་གི་དེའི་ནང་ལ་གལ་ཆེ་གི་བཀའ་སློབ་གཙོ་བོ་དེ་ག་རེ་གནང་ཡོད་ན། བོད་རྒྱ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་ནས་སྐུ་ཕྲེང་རྗེས་མའི་ལེ་ཚན་ཟེར་དེ་ནང་གཅིག་བཀའ་གནང་ཡོད་རེད། ངོས་རང་རྗེ་དགེ་འདུན་གྲུབ་ཀྱི་དགུང་མཚམས་དུ་སོན་སྐབས་ཆོས་བརྒྱུད་བླ་ཆེན་ཁག་དང་བོད་མིས་མཚོན་འབྲེལ་ཡོད་དད་ལྡན་མང་ཚོགས་ལ་གོ་བསྡུར་གྱིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་དང་ཐག་གཅོད་བྱེད་འཆར་ཡིན། རྒྱལ་བ་རིན་པོ་ཆེ་རྗེ་དགེ་འདུན་གྲུབ་པའི་དགུང་གྲངས་84་བར་དུ་བཞུགས་པ་རེད་བ། དེའི་དགུང་གྲངས་ལ་ཡར་ཕེབས་པའི་སྐབས་ལ། འབྲེལ་ཡོད་དེའི་སྐབས་ལ་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་དང་བོད་མིས་མཚོན་པའི་འབྲེལ་ཡོད་དད་ལྡན་མང་ཚོགས་ལ་གོ་བསྡུར་གྱིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་དང་ཐག་གཅོད་བྱེད་འཆར་ཡིན་ཅེས་འདི་ནང་ཡང་གསུངས་ཡོད་རེད། ད་ཡང་སྐབས་རེ་དེ་དང་འབྲེལ་བའི་བཀའ་སློབ་གནང་བའི་སྐབས་ལ་ཡང་ངག་ཐོག་ནས་ག་རེ་གསུངས་ཡོད་རེད་ཟེར་ན། ལོ་90་སླེབས་དུས་ཡོད་ཅེས་དེ་འདྲའི་བཀའ་གནང་ཡོད་རེད། འདི་ལྟ་སྐུ་མདུན་ཡོངས་ཁྱབ་གསལ་བསྒྲགས་དེ་ནང་ལ་བཀའ་གནང་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་དགོངས་གཞི་དེ་ངེས་པར་དུ་རྟོགས་དགོས་རེད། བྱས་ཙང་ད་རྗེ་དགེ་འདུན་གྲུབ་པའི་ལོ་ཚད་དེ་ཡོད་ས་རེད། དགུང་ཚད་དེ་84། ད་ཕྱི་ལུགས་89་ཕེབས་ཀྱི་ཡོད་རེད། བོད་ལུགས་90་ཐམ་པ་ཕེབས་ཀྱི་ཡོད་རེད། ཡིན་ནའི་ད་ལྟ་འདི་ནང་བཀའ་གནང་བ་ར་བ་གཅིག་གིས་ཨ་ནི་སྐུ་ཕྲེང་རྒྱུན་མཐུད་དགོས། ད་འདི་ཡང་སྲིད་ཀྱི་སྐད་ཆ་མ་རེད། ད་སྐུ་ཕྲེང་རྒྱུན་མཐུད་ཀྱི་ཡིན་མཐུད་ཀྱི་མེད་ད་ལྟ་བར་དུ་བཀའ་གནང་ཡོད། ད་རྒྱ་ནག་གིས་འདི་འདྲས་ཅིག་ཚག་ཚིག་བྱེད་ཀྱི་ཡོད་རེད། ཁྲིམས་བཏོན་གྱི་ཡོད་རེད། ད་ལྟ་ངས་གོང་ལ་ཞུས་སོང་ང་། ངེས་པར་དུ་རྒྱལ་ནང་ལ་དགོས་ཀྱི་རེད། གསེར་བུམ་དཀྲུག་དགོས་ཀྱི་རེད། ཨ་ནི་ག་རེ་ཟ། གཞུང་གི་ཆོག་མཆན་ཐོབ་དགོས་རེད་ལབ་ཀྱི་ཡོད་རེད། ཁོང་ཚོས་དེ་ཤུགས་རྒྱག་གི་ཡོད་རེད། ད་བོད་ནང་གཞིས་ལུས་མི་མང་འདི་ལ་ནི་དེའི་ཐོག་ལ་ཡ་ག་རེ་ཟེར་ན་སྐད་བཤད་ཡ་གི་ཐོབ་ཐང་ཁོ་རང་ཡོད་མ་རེད། དེ་འདྲས་ཅིག་བཤད་ནི་ཞེ་པོ་ཅིག་གི་ཆབ་སྲིད་ཀྱི་ཅིག་ཅིག་སྲོག་ལ་ཉེན་ཁ་ཆགས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ད་ལྟ་ངས་གོང་དུ་ཞུས་ཡ་དེ་རེད། དེ་ཞིབ་ཕྲ་དེ་ལྗགས་ཀློག་གནང་བ་ཡིན་ན་ད་དུང་གསལ་པོ་ཡོད་རེད། དེ་ནས་ཕྱི་ལོ་2022་ལོ་ཡི་ནང་ད་ལྟ་གི་བཀའ་ཤག་གིས་སྐུ་ཡི་གི་ཡང་སྲིད་སྐོར་ལ་ཡོངས་ཁྱབ་ཀྱི་དོན་ཚན་དྲུག་ཞིག་གསལ་བསྒྲགས་གནང་ཡོད་པ་དང་། དོན་ཚན་དྲུག་པོ་དེའི་ནང་གི་གལ་ཆེ་གི་དོན་ཚན་ག་རེ་འཁོད་ཡོད་མེད་ཀྱི་སྐོར་ལ་བོད་རྒྱ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། གཉིས་ནས་2022་ཀྱི་ལོ་ལ་ཡང་ད་ལྟའི་བཀའ་ཤག་གིས་ཨ་ནི་སྐུའི་ཡང་སྲིད་ཐོག་ལ་ཡང་དོན་ཚན་དྲུག་ཅིག་གསུངས་ཡོད། འདི་བསྡུས་བསྡུས་ཅིག་ཡོད་རེད། དོན་ཚན་དྲུག་ཅིག་རེད་དེ། འདིའི་དོན་ཚན་དྲུག་འདི་ནང་ལས་ང་ཚོས་མཁྱེན་དགོས་གནས་སྟངས་ཡོད་རེད། བྱས་ཙང་ད་འདི་འདྲས་ཅིག་མཁྱེན་པ་ཡིན་ན་ང་ཚོའི་གཞུང་གི་བཞེངས་ཕྱོགས་དེ་ག་རེ་རེད། རྒྱལ་བ་དོན་གྱི་བདག་པོའི་སྐུའི་ཡང་སྲིད་ཐོག་དགོངས་བཞེད་དེ་ག་རེ་རེད། རྒྱ་ནག་གུང་ཁྲན་གཞུང་གིས་ད་ལྷ་མེད་སྨྲ་བ། ཆོས་མེད་པའི་གཞུང་གི་ཡང་སྲིད་ཐོག་ལ་བསམ་བློ་ག་རེ་བཏང་གི་ཡོད་རེད། རྩ་དོན་དེ་རྒྱུན་འཁྱོངས་བྱེད་དགོས་རེད་ལབ་དགོས་རེད་པ། ཡང་སྲིད་ཀྱི་རྩ་དོན་གསུམ་དེ་རྒྱལ་ནང་ལ་དགོས་ཀྱི་རེད། གསེར་བུམ་དཀྲུག་དགོས་ཀྱི་རེད། ཆོག་མཆན་ཐོབ། འོ་ད་དེ་ང་ཚོ་མཁྱེན་དགོས་ཀྱི་འདུག་མི་འདུག་གནད་འགག་འདི་གས་གསུམ་འདི་མཁྱེན་པའི་ཐོག་ནས་ཨ་ནི་མང་ཚོགས་ཀྱི་མངོན་འདོད་ཅིག་སྟོན་ཐུབ་ན། ཨ་ནི་འདི་སྤྱི་ཚོགས་ལ་ཕན་པ། དངོས་ཡོད་དོན་ལ་གནས་པ་ཡོང་གི་རེད། བྱས་ཙང་ངས་དེ་རིང་རྡོག་རྡོག་ཞུ་ཡ་དེ་འོ་དེ་རེད། བྱས་ཙང་ངས་ད་གིན་འདི་ནང་ལ་ཡ་འགོ་བརྗོད་ཁོ་རའི་ནང་འདི་ཞུས་དང་། ཡང་སྲིད་སྐོར་རྒྱ་ནག་གི་ཚོགས་འདུ་དང་དེ་ལས་འཕྲོས་པའི་གཏམ། བྱས་ཙང་རྒྱ་ནག་གི་ཚོགས་འདུ་གསར་ཤོས་དེ་འོ་དེ་རེད། འདི་ནང་ལ་ག་རེ་བཤད་ཡོད་རེད། འདི་ཐོག་ནས་དམིགས་ཡུལ་ག་རེ་སྒྲུབ་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་རེད། དེ་2011་ལོར་བཏོན་གནང་བ་དེ། བཀའ་ཤག་འདི་ནང་ལ་ཡ་བཞེངས་ཕྱོགས་ག་རེ་ཡོད་རེད། དེ་གས་མཁྱེན་བྱས་བྱས་ཨ་ནི་ཡང་སྲིད་ཐོག་ལ་བཀའ་མོལ་གནང་ཐུབ་ན་ཨ་ནི་ཕན་ཐོགས་ཡོད་རེད། བྱས་བྱས་ད་ངས་ད་རེས་ཀྱི་བརྗོད་གཞི་ཨ་ནི་རྒྱ་ནག་གི་ཡང་སྲིད་སྐོར་ལ་ཡ་ཨ་ནི་སྐོང་ཚོགས་བྱས་པའི་རྒྱ་ནག་གི་ཚོགས་འདུ་དང་དེ་ལས་འཕྲོས་པའི་གཏམ་ཟེར་ཏེ། འོ་དེ་འདྲས་ཅིག་ལ་ཡ་ཞུ་ཡ་ཡིན། ད་ངའི་འདི་ཡ་ཅིག་ང་རའི་བསམ་བློ་རེད། དེ་རེད་མ་གཏོགས་ཡིན་ནའི་ང་ཚོ་ལས་ཀ་ག་རེ་བྱས་པ་རེད་བ། བསམ་ཚུལ་ག་རེ་སྤུངས་པ་ཡིན་ནའི་དངོས་ཡོད་གནས་ཚུལ་མགོ་ཚོས་པའི་ཐོག་ནས་གནས་ཚུལ་ཁྱོན་ཡོངས་ཆ་ཚང་། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དུས་ཚོད་ཀྱིས་རྐྱེན་པས་དེང་དུས་ཀྱི་རྒྱ་ནག་ཟེར་བའི་གི་ལེ་ཚན་དེ་སྒོ་མཚམས་འདི་ན་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་དེ། དེ་རིང་གི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།